སྐྱ་སེ་ཅི་ཏི་ཏི་ཅི་ཏི་ཏི། ལག་པ་སེང་གེ་བཙུགས་ཏི་ཅི་ཏི་ཏི་ཅི་ཏི་ཏི། དངུལ་ལ་ཁེངས་པའི་དངུལ་སྐུ་དེ་ཚོ་ཅི་ཏི་ཏི། ཅི་ཏི་ཏི། ཅི་ཏི་ཏི་བྱུང་ན་བསམ་གྱི་འདུག་གས། ཨ་ཙི་ཁོང་ཅི་ཏི་ཏི་བྱུང་ན་བསམ་གྱི་འདུག་ག། འོ་ད་ཅི་ཏི་ཏི་བྱེད་དགོས་བྱུང་ན་ཟ་མྱོང་ཡོད་མདོག་མདོག་དང་བྱེད་མྱོང་ཡོད་མདོག་མདོག་བྱེད་དགོས་རེད་ད། ཨ་ལས་རེད་པས། ཡིན་དགོས་བྱུང་། དེ་ཕྱུ་པ་དེ་ཚོ་གཡག་ཀོ་ལས་མ་བྱུང་ནས་གང་རྫིག་རྫིག་དང་གང་བཟོ་ལྟ་དོད་དོད་གོན། རྒྱན་ཆ་དེ་ཚོ་ག་ཅིག་གང་ཧ་ཧ་དང་གང་ཆེ་ཆེ་དང་། ཨེ་ནི། ཨེ་ནི་ཡིན་ན་ཡོད་རེད་དེ། རྒྱབ་ཤོག་གཡས་སྐོར་གཡོན་སྐོར་རྒྱབ་ཤོག་ཨོ་གཡོན་སྐོར་གཡས་སྐོར་རྒྱབ་ཤོག་ཨོ་ལྡེམ་ལྡེམ་ལྡེམ་ལ་རྒྱབ་ཤོག་ཨོ་སང་སང་སང་ལ་རྒྱབ་ཤོག་དེ་ཡིན་ན་ཁ་པར་གྱི་ཏའོ་ཡིན་ཐིག་ན་གཅིག་བསྐུར་དགོས་རེད། ཨ་ནི་ཡིན་ན་ཡོད་རེད་བ། གུས་བཀུར་དང་བསྟོད་ཚིག་ཡོད་རེད་ད། ཁོང་། མ་གཞི་བྱས་ན་དེང་དུས་ཀྱི་ཁ་པར་ནང་ལེའུ་ཞིག་དེ་ཚོ་འཁྲབ་ད་འཁྲབ། རེད་རེད། ད་ཡིན་ནའི་དེ་ཚོ་འཁྲབ་པ་ལ་ཡ། སོ་སོའི་ཚོན་མདོག་ལ་ཡ་ལྟ་གི་ལྟ་གི་མ་བྱས་པ་ཡིན་ན། མིས་གཟིགས་པ་ཡིན་ན་ཁྱད་མཚར་ཆགས་ཀྱི་མ་རེད་པས་ལགས། ལགས། འོ་ཁྱེད་རང་གསུང་སྟངས་བྱས་པ་ཡིན་ན། ཏའོ་ཡིན་གྱི་ཚོས་གཞི་དེ་དང་ངའི་ཚོས་གཞི་ནི་ཁ་རྒྱག་གི་མི་འདུག་ཟེར་གྱི་མེད་འགྲོ་ལགས། ཨ་ཙི་དེ་འདྲ་ད་ག་ནས་ཞུ་ཕོད་པ། ལྷན་རྒྱས་ཚོ་གཟིགས་གནང་དང་། ཅོག་ཁོང་གི་དབྱིངས་སུ་དེ་ཅིག་གཟིགས་དང་། ཀྲོང་སུ་དེ་ལ་ཅིག་གཟིགས་གནང་དང་། ཁྱེད་སུ་དེ་ཅིག་གཟིགས་དང་། ཏའོ་ཡིན་ནང་ལ་དོན་ཡག་གི་ཆ་རྐྱེན་ཆ་ཚང་ཚང་མི་འདུག་གི་ལགས། འོ་ད་མིག་དེ་སེར་ཀ་ཙ་ཅིག་ལས་མེད་ནས་མཐོང་རྒྱ་ཆེན་མོ་ག་འདྲ་མི་འདུག་གི་ལགས། ངའི་གཟུགས་པོའི་ཐོག་གི་ལེགས་ཆ་ཆ་ཚང་མཐོང་འདུག་ག་ལགས། འོ་ད་ཏའོ་ཡིན་ཟེར་སོང་ན་ང་ཚོ་མི་མདོག་ཡོད་པ་དང་སྙིང་ཡོད་པ་དེ་ག་མ་ཐོན་ཡ་རེད་ད་གྲོགས་པོ། ད་ཡང་མིས་དེ་འདྲ་ཟེར་གྱི་མི་འདུག་ག། ག་རེ་ཟེར་གྱི་འདུག་ག་ཡ། ཏའོ་ཡིན་ཟེར་ན་མདོག་མེད་ཨིན་དོན་དང་གསལ་ཡོད་ཞལ་ལྕགས་ཟེར་གི། ད་མདོག་ག་རེ་ད་དེ་འདྲ་ག་རེ་ཟེར་གྱི་རེད། འོ་ད་དེ་མི་མདོག་མེད་པ་དེ་ཚོ་དབྱིངས་འདོན་ས་བྱས། མིག་གསལ་པོ་ཡོད་པ་དེ་ཚོ་ཞ་ར་བཟོ་ས། འོ་དེའི་མིང་ལ་ཡ་མདོག་མེད་ཨིན་དོན་དང་གསལ་ཡོད་ཞལ་ལྕགས་ཟེར་གོ། ད་ཡིན་ནའི། མི་ཡ་རབས་ཀུན་སྤྱོད་ལྡན་པ་ཁོ་ན་ཚོའི་ངོས་ནས་བཤད་པ་ཡིན་ན། ཏའོ་ཡིན་དེ་བེད་སྤྱོད་གཏོང་དགོས་ཤེས་བྱས། ཨང་དང་པོ་དེ་ཡ་དུས་ཚོད་ཀྱི་འཆར་གཞི་ཡོད་པ་གང་ཞིག་ལ་ནང་དོན་ངོས་ནས་བཤད་ནའི་ཁྱིམ་ཚང་གི་སློབ་གསོ། ཁྲིམས་ལུགས་ཀྱི་ཤེས་བྱ་བརྒྱུད་བསྒྲགས། གནའ་བོའི་གཏམ་དཔེ་དེ་ཚོ་གསལ་འགྲེལ་བྱེད་ས། སྤྱི་སྐད་ཀྱི་ཐོག་ནས་བཤད་ན་འཚོ་བ་དངོས་པོའི་གི་མིང་ལབ་ས། ད་དུང་དེས་མ་ཚད་མི་འཇོན་ཐང་ཆེ་བ་ཁོ་ན་ཚོའི་ངོས་ནས་བཤད་པ་ཡིན་ན་ག་ཅིག་རང་མི་རིགས་ཀྱི་སྲོལ་རྒྱུན་ལག་ཤེས་དེ་ཚོ་བེད་སྤྱོད་གཏོང་ཤེས་བྱས། ནང་ཚོང་ཕྱི་ལ་གཏོང་ཤེས་པ་དང་ཕྱི་ཚོང་ནང་ལ་འདྲེན་ཤེས་པ། འོ་དེའི་ངོས་ནས་བཤད་པ་ཡིན་ན་ཏའོ་ཡིན་གྱི་བིང་ཏའི་དེ་བེད་སྤྱོད་གཏོང་དགོས་ཤེས་པ་ཟེར་ཁོང་། མ་ཤེས་ཤེས་མདོག་མ་གཞི་གོང་ནས་ཁྱེད་རང་གིས་གསུང་ཡས་ཁྱིམ་ཚང་སློབ་གསོ་དང་ཁྲིམས་ལུགས་ཀྱི་ཤེས་བྱ་ཟེར་གྱི་འདི་གཏུགས་སུ་ཐོན་པ་དང་ད་ག་ལོས་རྐྱང་རེད་གྲོགས་པོ། ཨ་ལས་ཁྱེད་རང་ཟེར་ན་ལྟ་མཁན་ཡོད་མ་རེད་ཟེར་གྱི་རེད་པས། སུས་ལྟ་མཁན་ཡོད་རེད་པས། དེ་འདྲ་བལྟས་པ་ཡིན་ན་དུས་ཚོད་འཕྲོ་བརླག་རེད་ད། འོ་ད་དེ་ཚོ་བལྟས་པ་ལས་དུས་ཚོད་འཕྲོ་བརླག་རེད་ཟེར། ཡིན་དང་ཡིན་མིན། བྱས་ན་ཁྱེད་རང་ཚོ་ག་རེ་ལྟ་གི་ཡོད་པས། ད་ང་ཚོས་ལྟ་ཡ་ཅིག་མི་འདུག་གས། འོ་དེ་ཡིན་ན་ད་ཙུང་དང་བང་ཙུང་ཁོ་ན་ཚོ་རེད་ད། ཨ་ལས། ད་ཁོ་ན་ཚོ་བས་ལྟ་བཞིན་ཕི་ཁའི་དེ་ཏོག་ཙམ་འགོ་བཙུགས་པ་ཡིན་ན། གནམ་ནས་གནམ་གྲུ་ཡོད་རེད། ས་ནས་མོ་ཊ་ཡོད་རེད། ཨ་ནི་ཡིན་ན་ལྟད་མོ་ཡོད་རེད་གྲོགས་པོ། ཅར་མ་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 ཆུ་ཆུ་ཉི་མ་ཆུ་ཆུ་ཉི་མ་མེ་རན་ཕང་ཡི་ག་ཤིང་ཤིང་མེ་རན་ཕང་ཡི་ག་མེག་ཤིང་ཅར་མ་ཁོ་ན་ཚོ་བས་ཤིང་ཤིང་དེ་ཚོ་མ་ཡི་ཏག་ཏག་ཏག་ཡོང་ཡོང་ད། ཡང་མེག་ཤེས་དང་ཚོ་ན་ལྷེབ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 ་ཅིག་ཡོང་རེད། ཨ་ཙི་ཨ་ཙི། བང་ཡིན་ཏག་ག་ཁོ་ཚོ་གནམ་སྟེང་ནས་སི་རན་ཧྥེ་ཅི་དེ་ཚོ་འུ་ཀྲུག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 ་ཅིག་བཏང་ཡོང་ད། བང་ཨར་ཏག་ག་ཁོ་ཚོ་དེ་ཡང་དེ་ས་སྟེང་དེ་ནས་བའོ་ཧྲི་བྱས་དེ་ལོག་ཡོང་གི་རེད་ཡ་ཁ་དེ། ཨོ་དེ་གོང་མའི་གཅིག་ལ་ཡ་ད་ག་ཙ་བླུག་ཚར་བ་རེད་གྲོགས་པོ། ད་དེའི་སྐྲ་ལ་ག་རེ་ཡོད་རེད་པས། དངུལ། འོ་དེའི་མིང་ལེབ་གཏོང་ས། གཟིགས་དང་ལྷན་རྒྱས་ཚོ། ད་མི་དེ་ཚོ་ཆ་བཞག་པ་ཡིན་ན་སོ་སོའི་ནང་མི་ཁ་སྐོམ་འཐུང་ཡས་མེད་ནས་ད་དུང་མི་གཞན་གྱི་ལོ་པང་དེ་ཚོ་ལས་དཔལ་ལས་འཁྲབ་བྱས་ཁོང་ཅོ་ཧྲུའི་ཤང་ཙི་སྐོར་སྐྱེལ་ག་འགྲོ་མཁན་དེ་ཚོ་དེ་གཅིག་པ་རེད་དོ། དེ་མགོ་ཚོས་ལ་མ་ཚོས་མ་བྱེད་ད། དེ་དེང་དུས་དར་སྲོལ་རེད་ད། ཏ་ཀ་ཟེར་མཁན་འདི་དང་ཙུང་ཟེར་མཁན་འདི་བྱས་སོང་ན་དབྱིངས་ད་ག་དོན་ངོ་རེད་གྲོགས་པོ། ལྷན་རྒྱས་ཚོ། ང་ནི་ཡང་དེ་རིང་ཁ་སང་སྤྱི་ཚོགས་དེའི་སྟེང་ལ་ཡང་མི་ཀརྨ་འཕྲིན་ལས་དོན་རྐྱེན་དེ་ཚོ་ཡང་ཁྱད་མཚར་བསམ་གྱི་འདུག་ག། ཝེ། ཀརྨ་འཕྲིན་ལས་ཟེར་མཁན་ག་རེ་ཟེར་གི་རེད་ཡ། ཀརྨ་འཕྲིན་ལས་ཟེར་ན་སོ་སོའི་གཟུགས་པོའི་རྒྱབ་ཤ་ཕིང་སྐར་མ་གཅིག་མེད་ནས་ད་དུང་ཁ་ནས་ཁྲིད་རྐྱང་རྐྱང་ཞུ་མཁན་དེ་ཚོ་ཀརྨ་འཕྲིན་ལས་ཟེར་ཁོང་། དེ་ཧ་གོ་གི་མི་འདུག་ག། དེང་སང་སྤྱི་ཚོགས་ལ་ཉམས་ད་ག་རང་རེད། 10་ལས་མིན་100་ཡོད་དོ། 100་ལས་མིན་1000་ཡོད་དོ། 1000་ཡོད་ན་10000་ཡོད་དོ། 10000་ཡོད་ན་100000་ཡོད་པའི་དབྱིངས་སུ་ཁྱེད་ཀྱིས། ཨ་དེ་ལོ་གོ་རེད་གྲོགས་པོ། བསམ་འགྲུབ་ལགས། ལོ། ད་ཁྱེད་རང་གི་གདོང་པ་དེ་བ་ནས་ཚབ་ཤུགས་སོགས་གས་རྒྱག་གི་མི་འདུག། གདོང་ལ་ཚབ་ཤུགས་རྒྱག་ཡ་ག་པར་རེད། ང་ཚོའི་གདོང་ལ་དེང་དུས་དར་སོ་ཆེ་བའི་བྱུག་རྫས་ཀྱིས་包装བྱས་རྗེས་ཚབ་ཤུགས་རྒྱག་ཡ་ཡོད་མ་རེད། ཨ་ལས། བསམ་འགྲུབ་ལགས། བསམ་འགྲུབ་ལགས་མ་གསུངས་ད། འོ་ན་ག་རེ་ཟེར་དགོས་རེད། སང་ཙུང་། སང་ཙུང་གི། ག་རེ་ཟེར་དགོས་རེད། བསམ་འགྲུབ་ལའོ་ཙུང་བྱས་ཙང་སང་ཙུང་ཧ་གོ་སོང་ངས། ཨ་ལས། ཨོ་ལའོ་ཙུང་། ཨོ་ད་ད་ཏག་ཞིག་ཕི་ཀ་དེ་ཏོག་ཙམ་མཇུག་སྒྲིལ་བ་རེད་ད། འོ་ད་ལེའུ་གཉིས་པ་དེ་སུས་གང་ཟས་པ་དང་སུས་གང་ཉོས་པ། སུས་ཉོ་ཆ་གང་བརྒྱབ་པ་དེ་ལྟད་མོ་ལྟ་ཡ་འགོ་ཚུགས་པ་རེད་ད་གྲོགས་པོ། ཨ་ལས། ཨ་ཙི་ཨ་ཙི་ཨ་ཙི་ཉལ་ས་རུབ་དེ། ཀྲ་ཙུང་། ཁམས་པ་ལ་མོ་བརྒྱབ་ནས་ གནས་མཆོག་ལྷ་སར་བསྐྱོད་འགྲོ། གཅིན་པའི་ནང་ལ་ཡང་སྒོ་ཡ་ཅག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 ་འགྲོ་གི་མི་འདུག་གས་དེ། སང་ཙུང་ལ། ལོ། ཀྲའོ་ཙུང་ཁོ་རང་老板ཆེན་མོ་ཡིན་ནས་ཁོང་རང་དག་པའི་མོ་ཊ་ཅིག་མེད་མི་འགྲོ། མོ་ཊ་ཡོད་རེད་ད། ཡིན་ནའི་ཁོ་རང་མི་བརྟན་པོ་འདོད་པ་རེད་པ། གཅིག་ནས་སྐུ་ལས་ཁག་ཏོག་ཆེ། གཉིས་ནས་ཡང་གམ་པ་ལ་མོ་དེ་སྒུག་ཆ་མང་པོ་སོང་ད་ཉེན་ཁ་ཚད་བྱས། གཅིན་པའི་པ་སེ་དེ་ཡང་སྒོར་མོ་70ཐམ་པ་སྤྲད་བྱས། ད་ཀ་ལུག་བྱས་འགྲོ་གི་ཡོད་རེད་ད་གྲོགས་པོ། ཨ་ལེ་ཨོ། ཨ་ཙི། དེ་ཉིན་གུང་འཚམས་འདྲི་ཞུས་འདུག་ག། འཚམས་འདྲི་ག་རེ་ཞུས་འདུག་གས། དྲ་གྲོགས་ལྷན་རྒྱས། ང་ད་ལྟ་སླེབས་པ་དེ་ནི་སྐད་གྲགས་ཤིན་ཏུ་ཆེ་བའི་ལྷ་སའི་འོད་ཟེར་སྒམ་ཆུང་ཇ་ཁང་ཡིན། ངས་མི་དཀྱུས་མ་དེ་ཚོ་དང་མཉམ་དུ་ཇ་མངར་མོ་གི་ལ་སི་གང་དང་བོད་ཐུག་ཅིག་འཐུང་ཡས་བྱས་སོང་། ཨ་ཙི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 ། ནམ་རྒྱུན་ནས་ཀྲའོ་ཙུང་ཁོ་རང་ཡིན་ཅོག་ཀྱང་ཆུད་མི་འགྲོ། སླེབས་ཤག། ག་པར་སླེབས་འདུག་གས་ད། ལྷ་ས་ཞིན་ལི་ཐང་ཆེན། ཀྲུང་གོའི་གསེར་ཇ་ཚོང་ཁང་ཀྲུང་གོ་ཧོང་ཅེ་ཏན། ཨ་པ་པ་ཕན་ཙུང་གི་དེ། གསེར་གྱི་སྐྱིད་སྡུག་ཟེར་དུས་སྐྱིད་དོ་ཡ་ཙི་ཚིག་འདུག་གས་དེ། ཕན་ཙུང་ཁོ་རང་དེ་འདྲའི་སྐྱིད་དྲགས་ལ། སྟོབས་ཆེ་འདུག་ག། སྤུ་མ་ཞིག་འདུག། མཇིང་པ་བེམ་པོ་ཞིག་འདུག། མི་ག་རེ་ཟེར་དེ། ཨོ་ཕུར་ཡ། མ་ཕུ་ན་རི་བ་ལ་ཆུ་རི། ད་སུ་ག་པར་འཕུར་འདུག་གས། སོ་ཙུང་ད་ཡང་གཅིག་འཕུར་ཡས་བྱས་སོང་། བབས་ཚུགས་རྗེས་མ་ཁྲེན་ཏུའུ་ལ་འཕུར་འགྲོ། ཁྲེན་ཏུའུ་རྒྱལ་སྤྱིའི་གནམ་ཐང་ལ་འབྱོར་སོང་། སྟབས་བདེའི་ཞལ་ལག་ཅིག་མཆོད་ནས་མུ་མཐུད་འཕུར་འགྲོ། ཁོང་སྟབས་བདེའི་ཞལ་ལག་ག་རེ་མཆོད་འདུག་གས། གོ་ཁ་ཁ་ལ་ཅིག་དང་ལེགས་སྨན་ཅིག་ཟས་ནས་མུ་མཐུད་བསམ་ཡས་ལ་འཕུར་འགྲོ། འོ་ད་དེ་འདྲ་ཟས་ན་ད་བསམ་ཡས་ལ་ད་འགྲོ་འདུག་འགྲོ། སུས་བསམ་ཡས་ཟེར་གྱི་འདུག་གས། འོ་ན། བསམ་ཡས། ཨ་ལས་བསམ་ཡས། མཛེས་སྡུག་ལྟ་ན་སྡུག་པའི་གྲོང་ཁྱེར་སྐྱིད་པོ་ཞིག་གི་མིང་རེད་ད། ཨ་ལས། ཁོ་རང་ཚོ་དངུལ་ཡོད་པ་དེ་ཚོ་ལུས་ཡོད་ལ་བཀྲུ་སའི་ས་ཆ་སྐྱིད་པོ་ཞིག་རེད། ཨ་ཙི་ཨ་ཙི་ཨ་ཙི། སྐུ་གསུམ་པ་ཁ་ཤས་འགྲིམས་ནས་སྨ་ར་མ་བསྡད་ཡོད་རེད་ད། ཆུ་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 ཆུ། ཨ་མ་ཝེ་ཇི་ཙུང་། ཇི་ཙུང་མཆོག་ནས་2024ལོའི་བཟོ་ལྟ་གསར་པའི་ལེ་ག་སི་རྟགས་ཅན་གྱི་རླངས་འཁོར་ཅིག་གཟིགས་སོང་། ཁོང་གིས་རླངས་འཁོར་དེ་བཏང་ནས་ལ་ལ་འགྲོ་དུས་རུ་རུ་དང་རླུང་ལ་འགྲོ་དུས་ཤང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 ་ཡོང་བ་ཤོག་ཞུ་གི་ཡིན་ད་ལ། ཇི་ཙུང་མཆོག་བུ་ལོན་གྱི་རྐུབ་རུ་ནས་ལ་ལ་འགྲོ་དུས་ས་ཟད་ཟད་འགྲོ་གི་ལེ་ག་སི་རྟགས་ཅན་བཏང་བ་ལ་རླུང་རྟ་མེད་པ། འོ་ད་ཏུན་ཙུང་ལགས། ཏུན་ཙུང་ལགས། ཏུན་ཙུང་ལགས། ཏུན་ཙུང་ལགས་ཀྱིས་ཨ་ལས་ཀྱི་རླངས་འཁོར་ཆེ་ཤོས་མདའ་རླུང་རྟགས་ཅན་ཅིག་གཟིགས་སོང་ང་། ཁོང་གིས་རླངས་འཁོར་དེ་བཏང་ནས། དེ་རླུང་རྟ་ག་ཅིག་མེ་འབར་བ་དང་ལམ་འགྲོ་ག་ཅིག་ཆུ་ཁྱུག་ཁྱུག་ཡོང་བ་ཤོག་ཞུ་གི་ཡིན་ད་ལ། ཏུན་ཙུང་མཆོག་ནས་ཨ་ལས་ཀྱི་རླངས་འཁོར་ཆེ་ཤོས་བུ་ལོན་ལྡབ་ཅིག་ཡ་པ་པ་རླུང་གི་རྒྱུག་གི་མདའ་རླུང་རྟགས་ཅན་ཉོས་པ་ལ་ཡ་རླུང་རྟ་མེ་འབར་བ་དང་མགྱོགས་པོར་ཡོང་། ཝུ་ཙི་ཇང་ཙུང་ལགས་ཀྱིས་2024ལོའི་ཤུགས་ལ་འགྲན་ཟླ་བྲལ་བའི་ཕིར་ཀ་རྟགས་ཅན་གྱི་རླངས་འཁོར་ཅིག་གཟིགས་སོང་། ཕིར་ཀ། པ་པ་ཕི་ནས་ཨ་མ་ཁ་ཐང་ཉིན་ཞོགས་ཀའི་ཕིར་ཀ་རྟགས་ཅན་རླངས་འཁོར་གཟིགས་པ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ། ག་རེ་ཟེར་ག་རེད། ངའི་ཡིད་སྨོན་བྱེད་སའི་རྫོང་གང་ག་ལ་ལ་ཁྱེད་རང་གིས་ཆགས་མེད་བཟོ་གནང་བྱས་དེ་ག་རེ་ཡིན་པའི་ཁུལ་རེད་དེ། ཨ་ཙི་ཁོང་། ད་ཁྱེད་རང་ཀུན་སློང་དེ་འདྲ་མ་གནང་ད། ངས་ཡང་ཁ་ཡོད་ལག་ཡོད་རྫོང་དེ་ཚོ་ལ་ཆགས་མེད་བྱེད་ཀྱི་མེད་ད། ད་ཡིན་ནའི། ནང་ལ་རྩམ་པ་མེད་པ་སྒེའུ་ཁུང་རྩམ་རས་གཡོག་གཡོག་བྱེད་མཁན་རྫོང་དེ་ཚོ་ལ་ཡ་ཤོད་ཀྱི་ཡོད་ད། ད་ཁྱེད་རང་གཟིགས་ད། ཁྱེད་རང་གིས་དུས་ཚོད་མང་པོ་ད་ག་ར་ཅིག་འཕྲོ་བརླག་བཏང་བྱས་ཁ་པར་དེ་ནས་བསྐུར། མི་མང་པོ་ད་ག་ར་ཅིག་དུས་ཚོད་འཕྲོ་བརླག་བཏང་བྱས་ཁ་པར་དེ་ལ་བལྟས། ཁྱེད་རང་སེམས་ནང་ལ་ཡ་ག་རེ་བསམ་གྱི་མི་འདུག་གས་ལ། བྱས་ཙང་། ད་ང་ཚོས་དུས་ཚོད་མང་པོ་ད་ག་ར་བྱས་དེ་ཁ་པར་དེ་བལྟས་བྱས་འཕྲོ་བརླག་བཏང་འདུག་ག། ད་ཡིན་ན་དེ་ཁྱོད་བཞག་ཐུབ་མི་འདུག་ག་གྲོགས་པོ། ཨ་ཙི་ཁོང་། དེ་གཙོ་བོ་ཁྱེད་རང་སེམས་ཐག་ཆོད་ལོས་ལ་ཡ་རག་ལས་པ་རེད་ད། ང་ཚོས་ལས་ཞོར་གྱི་དུས་ཚོད་ལ་ལག་ཐོགས་ཁ་པར་དེ་ཕེད་དེ་བཞག། ཕ་མ་སྤུན་མཆེད་དང་བརྩེ་བའི་བཟའ་མི་བུ་ཕྲུག་མཉམ་དུ་སེམས་ནང་གི་བཀའ་མོལ་དེ་མང་ཙམ་གནང་ད། ཕ་མའི་གི་བྱ་སྤྱོད་ནི་ཕྲུ་གུའི་མིག་དཔེར་གྱུར་ཟེར་བ་ཅིག་རེད་ད། ད་ག་རང་རེད་ད། གང་ཞིག་གསེར་གྱི་རི་ལ་གནས་གྱུར་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་ལ་འགྱུར། གང་ཞིག་དུག་གི་རི་ལ་གནས་གྱུར་ན། དེ་ཡི་འདབ་ཆགས་ཐམས་ཅད་དུག་ལ་འགྱུར། སྡུག་བསྔལ་ཐམས་ཅད་སེམས་པས་བཟོས་པ་ཡིན། བདེ་བ་ཐམས་ཅད་སེམས་པའི་འཁྱེར་སོ་ཡིན། མ་སྐྱིད་ཐམས་ཅད་སེམས་པས་བཟོས་པ་ཡིན། སྣང་བ་སྐྱིད་སྡུག་སེམས་པའི་འཁྱེར་སོ་ཡིན། ལྟ་བ་མཐོ་པོས་འཚོ་བ་སྐྱེལ་བ་ལས། ཉམ་ཆུང་འཚོ་བ་སྐྱེལ་ན་སེམས་པ་སྐྱིད། བསམ་བློ་སྔོན་ལ་བཏང་ན་མཁས་པ་ཡིན། འགྱོད་པ་སྐྱེ་དུས་ཕྱི་དྲགས་པ་རེད། འགྱོད་པ་སྐྱེ་དུས་ཕྱི་དྲགས་པ་རེད།